American support for Taiwan's prosperity, democracy, and security remains rock solid. ཉེ་ཆར་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གསུམ་ཨ་རིའི་མཁའ་དམག་གི་སྐྱེལ་འདྲེན་གནམ་གྲུ་ཆེན་པོ་ཞིག་ལ་བསྡད་དེ། ཐའེ་ཝན་ནང་ཆུ་ཚོད་ཁ་ཤས་རིང་གཟིགས་སྐོར་གནང་བ་དེ་ནི། གནད་དོན་དབྱེ་ཞིབ་པས་དེ་ནི་ཨ་རིའི་བྷའི་ཌེན་གཞུང་གིས་ཐའེ་ཝན་ལ་ཚད་མཐོའི་རྒྱབ་སྐྱོར་གནང་རྗེས། རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་ཞིག་སྤྲད་པར་ངོས་འཛིན་བྱེད་ཀྱིན་འདུག། ཐེངས་འདིར་ཐའེ་ཝན་ནང་གཟིགས་སྐོར་དུ་ཕེབས་མཁན་ཨ་མེ་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གསུམ་ནི། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཌེན་སཱ་ལི་ཝན་དང་། དམངས་གཙོ་ཚོགས་པའི་འཐུས་མི་ཐོ་མི་ཌག་ཝོར་ཐི་དང་། ཁི་རི་སི་ཊོ་ཧྥར་ཁོ་ཡིན་སི་བཅས་ཡིན་ཞིང་། ཁོང་རྣམས་ཐའེ་པེ་གི་སུང་ཧྲན་གནམ་ཐང་དུ་འབྱོར་སྐབས། ཐའེ་ཝན་ཕྱི་སྲིད་བློན་ཆེན་ཇོ་སེ་ཧྥུ་ཝུ་སོགས་གནད་ཡོད་མི་སྣས་ཕེབས་བསུ་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ཌག་ཝོར་ཐི་ནས་གསུང་བཤད་སྐབས་སུ། I am pleased to say that Taiwan will be receiving 750,000 doses of the vaccine as part ཨ་རིས་ཐའེ་ཝན་ལ་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་ཁྲི་75མཁོ་སྤྲོད་བྱེད་རྒྱུ་དང་། དེ་ནི་འགོག་ཁབ་ཐེངས་དང་པོར་མཁོ་སྤྲོད་ཀྱི་ཆ་ཤས་ཀྱི་གྲས་ཡིན་པ་གསུངས་ནས། ཨ་རི་དང་ཐའེ་ཝན་གྱི་དམིགས་བསལ་འབྲེལ་ལམ་གསལ་འདོན་བྱས་ཡོད། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པར་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་ནས་མཇལ་འཕྲད་དུས་སུ། 我们十分感谢拜登政府伸出援手，将台湾列入第一波美国对外 བྷའི་ཌེན་གཞུང་གིས་ཐའེ་ཝན་དེ་ཨ་རིའི་ཕྱི་རྒྱལ་ཁག་ལ་སྨན་ཁབ་ཀྱི་རོགས་སྐྱོར་བྱེད་པའི་ལས་རིམ་དང་པོའི་མིང་ཐོའི་ཁྲོད་བཞག་ནས། རོགས་སྐྱོར་བྱས་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་བཞིན་འདིར་བཞུགས་གྲོས་ཚོགས་འཐུས་མི་གསུམ་ནས་ལས་དོན་དེ་སྙོམས་སྒྲིག་ཐད་སྐུ་ལས་བསྐྱོན་པར་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེའི་ཐོག་ཐའེ་ཝན་ལ་རོགས་སྐྱོར་གནང་བ་དེ་ཐའེ་ཝན་གྱིས་ནམ་ཡང་བརྗེད་མི་སྲིད་ཅེས་སོགས་གསུངས་ཡོད། ཡིན་ན་ཡང་ཚེས་7ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པས་དེའི་སྐོར་འདྲི་སྐབས། མགྲིན་ཚབ་པ་ཝང་ཝུན་པིན་ནས་ཨ་རིའི་གྲོས་ཚོགས་ཀྱི་འབྲེལ་ཡོད་འཐུས་མིས་ཐའེ་ཝན་ནང་གཟིགས་སྐོར་དང་། ཐའེ་ཝན་ས་ཁུལ་གྱི་འགོ་ཁྲིད་དང་ཐུག་འཕྲད་བྱས་པ་དེ་ནི་རྒྱ་ནག་གཅིག་གི་རྩ་དོན་དང་མཉམ་འབྲེལ་གསུམ་གྱི་སྤྱི་བསྒྲགས་དང་རྒྱབ་འགལ་ཡིན་ཚུལ་དང་། རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཚུལ་སོགས་ནམ་རྒྱུན་གྱི་བཤད་སྟངས་བསྐྱར་ཟློས་ཙམ་ལས་གཞན་གང་ཡང་བརྗོད་མེད། དེ་བཞིན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ནས། ཐེངས་འདིར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གསུམ་ཐའེ་ཝན་ནང་བསྐྱོད་པ་དེར་ཆབ་སྲིད་ཀྱི་ཐད་ནས་བརྡ་ལན་གསལ་བོ་ཞིག་བསྟན་པ་ཞིག་ལ་ཕྱོགས་ཁ་ཤས་ནས་ངོས་འཛིན་གནང་གི་འདུག། ད་རེས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གསུམ་ཕ་གིར་ཐའེ་ཝན་ལ་ཕེབས་ཡ་དེ། གནས་ཚུལ་རང་ལ་ཡང་ཕར་བལྟས་པ་ཡིན་ན་ཆབ་སྲིད་ཀྱི་བརྡ་ལན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག། བརྡ་ལན་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་དོན་དག་ལ་ཡ་ཨ་ནི་ཨ་མི་རི་ཀ་མཉམ་དུ་ལངས་ཡོད་ཟེར་ཡ་བརྡ་ལན་གཅིག་བྱས། གཉིས་ནས་ད་རེས་ག་རེ་རེད་ཟེར་ན། ད་ལྟ་ལུང་པ་གཞན་དག་ལ་ཡ་ཁོང་ཚོ་གཟིགས་སྐོར་ཕེབས། ཨ་ནི་ཚུར་ཤོག་ག་རེ་ཟེར་དགོས་རེད། ཐའེ་ཝན་ལ་བསྐྱོད། ཨ་ནི་དེའི་ནང་ནས་ད་རེས་ཕེབས་ཡག་གི་གནམ་གྲུ་དེ་ག་རེ་ཟེར་ན་དམག་གི་གནམ་གྲུ་ཅིག་ནང་ལ་ཕེབས་ཡོང་དུས། དེ་ཚོ་གང་ག་ལོག་དེ་ཡང་ཆབ་སྲིད་ཉམས་ཞིབ་པ་ཁག་ཅིག་བལྟས་པ་ཡིན་ན། ཨ་ནི་དམག་དོན་གྱི་ཐོག་ནས་ཡང་ཐའེ་ཝན་ལ་ཡ་ཅིག་མུ་མཐུད་བྱས་རྒྱབ་སྐྱོར་བྱེད་ཡག་གི་དམ་བཅའ་བརྟན་པོ་ཡོད་པ་དང་། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་མི་གཉིས་ཆར་འདུག་ག་གསུམ་པོ་དེའི་ནང་ལ། འོ་འདི་འདྲ་ཡིན་དུས་ང་ཚོའི་གང་ལྟར་ཐའེ་ཝན་གྱི་ཕྱོགས་འགལ་དང་གཞུང་འཛིན་གཉིས་ཆར་གྱི་ཐོག་ནས་ཨ་ནི་ཐའེ་ཝན་གྱི་ཞི་བདེ་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་ག་ས་ག་ལ་འབྲེལ་བ་ཆགས་པའི་གནད་དོན་སོང་ཙང་། ང་ཚོས་སྲུང་སྐྱོབ་ཐོག་ལ་མུ་མཐུད་ཡོད་ཟེར་ཡག་གི་བརྡ་ལན་དེ་གསལ་པོ་བསྟན་པ་རེད་བསམ་གྱི་འདུག། ཡང་ཀུན་དགའ་བཀྲ་ཤིས་ལགས་ནས། འདི་ནི་ཨ་རིའི་བྷའི་ཌེན་གཞུང་གིས་ཐའེ་ཝན་ཐོག་འཛིན་པའི་སྲིད་ཇུས་ཙམ་མ་ཟད། ཨེ་ཤེ་ཡའི་མཐུན་ཕྱོགས་རྒྱལ་ཁབ་ཁག་བར་འབྲེལ་ལམ་གཏིང་ཟབ་དང་། རྒྱ་ནག་ཐོག་མཁྲེགས་འཛིན་གྱི་ལངས་ཕྱོགས་གསལ་བོ་བསྟན་པར་ངོས་འཛིན་གནང་གི་ཡོད། ང་ཚོས་ཐའེ་ཝན་ཐོག་ལ་ཡང་རྣམ་འགྱུར་འཛིན་སྟངས་འདི་འདི་འདྲ་ཞིག་ཡིན་ད་ཟེར་ཅིག་གི་གསལ་པོ་ཅིག་རྒྱ་ནག་ལ་ཡ་བརྡ་བསྟན་བྱས། ད་གང་ལྟར་རྒྱ་ནག་དང་དངོས་སུ་རྒྱ་ནག་ག་རེ་ལབ་ཡིན་ནའི་འདི་མ་ཉན་པ་བྱས་བྱས། དངོས་སུ་ཨ་ནི་ག་རེ་ཟེར། ནམ་རྒྱུན་བྷའི་ཌེན་ཅིག་གསུང་གི་ཡོད་རེད་པ། མཐུན་ཕྱོགས་རྒྱལ་ཁབ་ལ་འབྲེལ་བ་བྱས་ནས་འགྲན་རྩོད་བྱེད་ས་ལ་འགྲན་རྩོད་བྱེད་ཀྱི་ཡིན། ཁ་གཏད་བྱེད་ས་ལ་ཁ་གཏད་བྱེད་ཀྱི་ཡིན་ཟེར་ཅིག། འོ་འདི་འདྲས་ཀྱི་ད་བརྡ་ལན་འདི་བསྐྱར་དུ་གསལ་པོ་བསྟན་པའི་བཟོ་འདྲ་ཅིག་རེད་བསམ་གི། དེ་ཡིན་དུས་ད་མ་འོངས་པ་ཐའེ་ཝན་དང་ག་རེ་ཟེར་དགོས་རེད། ཨ་རིའི་འབྲེལ་བ་འདི་མུ་མཐུད་བྱས་ཡར་ཕྱིན། ཨ་ནི་རྒྱ་ནག་དང་དེ་ཨ་རིའི་འབྲེལ་བ་འདི་ད་སྔས་མ་ནས་ད་མེད་པ་ཅིག་ལ་ཡ་འགྲོ་གི་རེད་བསམ། འདི་ང་རའི་བསམ་ཚུལ་ཡིན། གོང་བརྗོད་གསར་འགྱུར་འདི་ནི་རྟ་མགྲིན་དབང་ཕྱུག་ལགས་དང་ལྕགས་མོ་མཚོ་གཉིས་ཀས་ཐུན་མོང་གི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཡིན།